འཇམ་པའི་དབྱངས། དེ་འཇམ་པའི་དབྱངས། དེ། སྤྱན་རས་གཟིགས། སྤྱན་རས་གཟིགས། ཡང་དེའི་བསམ་ཚུལ་ཤེས་ཀྱི་འདུག་རང་ནི་སློབ་གྲྭ་རང་བསྡད་དེ་ནས་སྐྱིད་པོ་ཡོད་མ་རེད་ཡ། ལུང་པ་རང་ཡང་བསྡད་དེ་ནས་སྐྱིད་པོ་ཡོད་མ་རེད། ཚིག་བལྟས་ཤིག་ལ་དེ་ཞལ་རས་ཚིག་ང་བ་དེ་སྐྱིད་པོ་ཡོད་རེད། ཡ་ཅོ་བེར་བསམ་ཚོད་ལ་བསམ་འགྲོ་ཞིག་ལོ་གུ་པ་གང་འགྲོ་ཟིན་གྱི་རྣམ་པ་ཚོ་ངས་ཟིན་ན་ཞིག་པ་དེ་ནི་པ་ཀ་ཙ་མེ་གླིང་དེ་དེ་རིང་ང་ཚོ་ཡ་དེ་ནི་མ་ལུང་གཤོང་ལ་ཡ་ཞིང་ཁ། ད་ང་རང་ཚོ་དེ་ཞིང་ཁ་བ་རེད། ཞིང་ཁ་ལ་ཐུག་སྤྲོ་འཆམ་འགྲོ་ཡིན། ད་ཕྲུག་དང་ལྷན་རྒྱས། དགེ་ལགས། ལོ། ལ་ད་ག་འགྲོ་ཡིན་ང་ཚོ། མ་ལུང་གཤོང་ལ་འགྲོ་ཡིན་ལ་ད། ཞིང་ཁ་ལ་འགྲོ་ཡིན་ལ་ད། ཞིང་ཁ་ལ་འགྲོ་ཡིན་ལ་ད། ཞིང་ཁ་ལ་འགྲོ་ཡིན། འགྲོ་ཡིན། ཨོ། དེ་ནི་ང་ཚོ་མཉམ་དུ་འགྲོ་མཁན་དེ་ངའི་གཅུང་མོ་ཡོད་རེད། གཅུང་མོ་སེམས་པ་བཟང་མོ། ཨ་ཅག་ཏུ་སི་དཔལ་ལྡན། ཨ་རེ་གེ་ཞྭ་མོ་གེ། འདི་ག་རེ་དྲ་སྒམ། ཞེ་སྙིང་སྙིང་འགྲོ་མ་རེད། ཨ། ར། ཡ་ཙི་ཏི་ཏི། མགྱོགས་པོ་ཤོད་ལ་ད་ཁོ་ཚོ། བརྙན་ཐུང་རྒྱག་ཡོད། པར་རྒྱག་གི་མེད་ད་ངས་ཁྱོད་ལ། རྡོ་རྗེ་འགྲོ་ཡིན་པས། ང་ཚོ་མཉམ་འགྲོ་ཡིན་པས། འགྲོ་ཡིན་པ་ན་རྡོ་རྗེ། ཟླ་བ་ཚེ་རིང་། ལ། ག་འགྲོ་ཡིན། མ་འགྲོ་ཡིན་ལ་ད། མ་འགྲོ་ཡིན། ལུང་གཤོང་ལ། ལུང་གཤོང་ལ། ཞིང་ཁ་ལ། ཞིང་ཁ་ལ། ཡ་ད་ཚང་མ་གྲ་སྒྲིག་ཚར་ཟེར། ཚར་ཟེར་ལ། ཨ་ཅག་ཨ་ཅག་ཨ་ཅག་ཁུ་ར། རྡོ་རྗེ། ཤ་ཚ་རྡོ་རྗེ། བཀྲ་ཤིས་བདེ་ལེགས་ལ་ད། ཨ་ཡ་བཀྲ་ཤིས་བདེ་ལེགས་ལ་ད་ལོབས་ནས་ཁ་ནས། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས་ལོབས། བཀྲ་ཤིས་བདེ་ལེགས་ལ་ད། ཨ་ཡ་བཀྲ་ཤིས་བདེ་ལེགས། ད་དེ་ཤ་ཡིན་པ་ནི་ཞིང་ཁ་ལ་ཡིན་པ་ནི་སྟོན་ཐོག་གང་གང་མིན་ཚར་རེད། སྟོན་ཐོག་ཕལ་ཆེར་འདི་ནས་ཡིན་པ་ཡོད། ནས་མ་རེད་དེ། འོ་འགྲོ། དེ་ཚོ་དཔལ་ལྡན། ཤེལ་དཀར་བཏང་གི། འགྲོ་འགྲོ་འགྲོ། ཨོ། ས་ཆ་དེ་གོལ་རྫོང་རེད། གོལ་རྫོང་། ར་སོ། ར་སོ་བའི་ནང་ནས་ས་ཆ་ཡག་ཤོས་དེ་རེད་དེ། ང་ཚོའི་དེ་སློབ་ཕྲུག་ལ་དེ་ལོ་ལི་པོབ་ཆི་རི། ཐུར་སྦྲང་། ཐུར་སྦྲང་ཉོ་རོགས་བྱེད་རེད། ཐུར་སྦྲང་ལོ་ལི་པོབ། ལོ་ལི་པོབ་ལ་བོད་སྐད་ཐོག་ནས་ཐུར་སྦྲང་ཟེར་གི་རེད་ད། ཐུགས་རྗེ་གནང་ལབ། ཐུགས་རྗེ་གནང་ལབ་མེད། གཉིས་སྤྲད་སོང་རྒྱ་མཚོ་ལ། ཚོང་བདག་གིས་འདི་སྐབས་ཁོ་གཉིས་རིན་མེད་སྤྲད་ཡིན་ཟེར། ཕྲུ་གུ་ཆུང་དུས་ཆེད་དུ། ཕྲུ་གུའི་ཆེད་དུ། तिमीहरू दुईटा चौध बाँडेर खाऊ है सबैजना है। ཏང་ཚོ་སྲང་ལམ་གྱི་སྒྲིག་སྐོར་དུ། ཨོ་ཤིང་ཆ་ཁོང་ཚོ་གསུམ་དབྱར་ཤིང་ངའི་དུས་དེ། དེ་དབྱར་ཁ་ཆུ་དུར་ད་དེ་ཤིང་དེ་གས། དེ་རྫོང་གི་སྒོ་ཆེན་རེད་དེ། གོལ་རྫོང་གི་སྒོ་ཆེན་རེད་རྒད་པོ། དེ་ངས་ཉིན་ཐོ་ཆེན་ཉིན་སྟོན་ཚར་རེད་དེ་གས་གང་ག་ག་རེ་འདི་ག་རེ་ལ་ད། དེ། རིགས་གསུམ་མགོན་པོ། རིགས་གསུམ་མགོན་པོ། དེ་འདི་ག་རེ་རིགས་གསུམ་མགོན་པོ། དང་པོ་དེ་འཇམ་པའི་དབྱངས། འཇམ་པའི་དབྱངས། འཇམ་པའི་དབྱངས། དེ་འཇམ་པའི་དབྱངས། དེ། སྤྱན་རས་གཟིགས། སྤྱན་རས་གཟིགས་ཨ་འདི། འདི། ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ་ལབ་ད། རིགས་གསུམ་མགོན་པོ་ལབ་ད། རིགས་གསུམ་མགོན་པོ། འདི། རིགས་གསུམ་མགོན་པོ། འདི་ར། འཇམ་པའི་དབྱངས། འཇམ་པའི་དབྱངས་འདི། དང་པོ་དེ་འཇམ་པའི་དབྱངས། འཇམ་པའི་དབྱངས། དུས་སྟོན་མར་དུས་སྟོན་གོ་དུས། ཨོ་འཇམ་པའི་དབྱངས། དེ་ནས་སྤྱན་རས་གཟིགས། སྤྱན་རས་གཟིགས། དེ་ནས་ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ། སྤྱན་རས་གཟིགས་ཀྱི་ལབ་ནས་ཏཱ་ལའི་བླ་མ་གི། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ག་རེ། སྤྱན་རས་གཟིགས་ཀྱི་རྣམ་སྤྲུལ། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཨ་ཝ་ཏར། ད་དེ་འདྲ་བའི་མ་ཎི་རྡོ་འབུམ་དཔེ་མང་པོ་ཡོད་རེད། ད་དེ་ངས་ངའི་བརྙན་ཐུང་ཅིག་ནང་ལ་དེ་འགྲེལ་བཤད་མང་རྒྱག་ཚར་རེད། བརྙན་ཐུང་ནང་ལོགས་ལ། དེ་ནི་ དེ་ནི་གོ་རྫོང་གི་ཡུལ་ལྗོངས་བལྟས་པ་ཡིན་ན་འདུག་སེ་རེད། ལུང་པའི་བཀོད་པ། ད་ར་སུ་ཝ་ནང་ལོགས་ལ་ཡ་ཁ་ཚོགས་རེད། སྐས་ཞིང་ཡག་ཤོས་དེར་དེ་ལ་རེད་ད། རྡོ་རྗེ། སྐྱིད་སྐྱིད་རེད་དེ་སྐད་ཁུར་འདྲ། ཨོ་དེ་ནས་ཞོ་དེ་ལ་ཡ་ལམ་ཕྱོགས་ལ་ཡ་དེ་ནས་རྩི་ཤིང་རིགས་དེ་གཉིས་ཀའི་མིང་དེ་ནས་ངས་ངོ་སྤྲོད་ཞུས་ཞུ་ཅིག་དེ་ཟ་པོ་རེད། དེ་ཟ་པོ། དེ་ནས་ད་ལྟ་ཞིང་ཁའི་ནང་ལ་སྟོན་ཐོག་བཏང་བྱས་དེ་ཨ་ཤོམ་རེད་འདུག་དེ་ལོ་མ་ཞིག་ཏུ་འདི་ལས་ག་ལ་རེད་ཟེར་ན། དེ་རེད་ཤོ་མང་། ཤོ་མང་། དེ་ཡང་སྨན་ལ་བེད་སྤྱོད་བཏང་ཡ་རེད། ད་སྔ་མ་སྔ་མ་ཡིན་ན་ད་ང་ཚོའི་སྤོ་རྨོ་དེ་དུས་སྐབས་དེ་ན་ཟ་ཆས་ཡག་པོ་མེད་སྐབས་དེ་ན་འདི། ཟན་གོང་མཉམ་དུ་ཡ། ཚལ། ད་ད་ལྟའི་ནང་བཞིན་ཡིན་ན་ང་ཚོ་ཚལ་མ་ཡོད་ཚལ་མ་ནས་བྱས་བྱས། བཟོ་དགོས་རེད་ཟེར་འདུག་ཚོད་མ་དེ་གི། དེ་ལ་ཡ་ཤོ་མང་ཟེར་དགོས་རེད། དེ་ཁག་དེ་སྤེལ་བ་རེད། དེའི་རྩ་བ་དེ་སྨན་ལ་ཡང་བེད་སྤྱོད་བཏང་གི་རེད། དེ་ནས། དེ་ནས་འདི། འདི་ཁམ་པ་ཟེར་དེ་རེད། ད་ཁམ་པ་ལ་རིགས་གསུམ་ཞིག་ཡོད་རེད་དེ། ཁམ་པ་ཟེར་དེ། དེ་ག་རེ་ལ་བེད་སྤྱོད་བཏང་གི་ལབ་ཡིན་ན་ད་དེ་རིགས་ཡག་པོ་གཉིས་གསུམ་ཅིག་ཡོད། རིགས་ཡག་ག་དེ། ག་རེ་བེད་སྤྱོད་བཏང་གི་ལབ་ན་ད་ང་ཚོ་མེ་བཙའ་རྒྱབ་དུས་སྐབས་སུ་ལ་ཡ་མོག་སི་བེ་ཤན། དེ་ལ་ཡ་དེ་ནས་སྤྲ་བ་གི་ཚུལ་དུ་དེ་ནས་དེ་བེད་སྤྱོད་བཏང་གི་ཡོད་རེད། སྦྲུལ་གྱི་སོ་རྒྱབ་ནས། དུག་ཡོད་ར། སྦྲུལ་ལ་དུག་ཡོད་ར་དེ་ནས། ཡ། ཆུ་འཐུང་འཐུང་འཐུང་། ད་དེ་ཚོ་ཞིང་ཁ་དེ་སློབ་ཕྲུག་དང་སློབ་ཕྲུག་དེ་རྣམ་རྒྱལ་སློབ་གྲྭ་གི་གསུམ་ཡོད་རེད། དེ་ནི་ང་རང་ཚོ་མཚམས་ཁང་རང་གི་ཞིང་ལས་བྱས་ནས་སྐྱིད་པོ་འདུག་ ས་བྲིས་འོ་ད་ས། འདི་ལ་ཏོག་ཙེ་ལ་ཏོག་ཙེ། ཞིང་ལས་ཡོ་བྱད། ཡུ་བ། ད་འདི་ལ་ག་ལ་སྟག་པ་ལ་སྟག་པ། ད་འདི་སོ་ཁ། འདི་ཡང་ཆེ། ཉི་མ་ཚ་བ་དེ་འདྲ་གི་ལ། ཐང་ཅི་ཟེར། ད་ཁྱེད་ཚོ་རྒྱལ་ས་སློབ་གྲྭ་འགྲོ་རེད། ལུང་པ་ལས་བྱེད་ཞིང་ལས་བྱེད་ག་འདྲ་འདུག་ཨ། རྒྱལ་ས་ལ་སྐྱིད་པོ་འདུག་གྲོང་གསེབ་ལ་སྐྱིད་པོ་འདུག་ཨ། རྒྱལ་ས་ལ། རྒྱལ་ས་སྐྱིད་པོ་འདུག་ང་རང་ལུང་པ་ནང་སྐྱིད་པོ་འདུག་རྒན་ལགས། ཁ་ཆེ་རྒན་ལགས། ཨིན་ཝའི་རོན་མེན་ཊི་ཚང་མ་ཕེ་རེཤ་ཕེ་རེཤ་ཡོད་ར། ཨེ་རི་ཡ་ཕེ་རེཤ། རྒྱལ་ས་ལ་འདྲ་བོ་འདི་འདྲའི་ནོ་ཡིས་དང་འདི་འདྲའི་ཨེར་པོ་ལུ་ཤན་འདྲ་བོ་མེད་ར། བྱས་ཙང་དེ་ལུང་པ་ལ། སྐྱིད་པོ་འདུག་རྒན་ལགས། ཞིང་ལས་བྱེད་ཡ་ཡག་པོ་རེད། ཁོར་ཡུག་ཡག་པོ་རེད། གནམ་གཤིས་ཡག་པོ་རེད་ར། རླུང་། ཆུ། གང་ག་རང་བྱུང་རེད་བ། སོང་ཙང་སྐྱིད་པོ་རེད། ཡང་འདི་ཡང་འདི་བསམ་ཚུལ་ཤེས་ཀྱི་འདི། རང་ཨ་ནི་སློབ་གྲྭ་རང་བསྡད་དེ་ནས་སྐྱིད་པོ་ཡོད་མ་རེད་ཡ། ལུང་པ་རང་ཡང་བསྡད་དེ་ནས་སྐྱིད་པོ་ཡོད་མ་རེད། ཚུར་བལྟས་ཤིག་ལ་ད་ཞལ་རས་ཚུར། ང་བ་དེ་ན། ཡ་ལོ་ད་ལོ་ད་ལོ་ད། གཉིས་ཀ་ཡིན་ནི་སྐྱིད་པོ་རེད། ལུང་པ་གི་རྨོ་མོ་འགྲོ་ཚོ། ལུང་པ་མི་འགྲོ་མཐོང་མི་འདུག་ཁྱོད་ཞིང་ལས་མ་བྱས་ནས་རྒྱུན་རིང་ནས་ཕྱིན། ཞིང་ལས་མ་བྱས་ནས། ལོ་གཅིག་ཕྱིན་འགྲོ་ཡོད། གཅིག་མ་སློབ་གྲྭ་ག་དུས་ལོག་འགྲོ་ཡིན་ད། སང་ཉིན་འགྲོ་ཡ་རེད་ཟེར། སང་ཉིན། རྒྱལ་ས་ལ་སང་ཉིན་འགྲོ་ཡ་རེད་ཟེར། ཧང་མི་སྲིད། སང་ཉིན་ལོག་སློབ་གྲྭ་ག་རྣམ་རྒྱལ་ར། རྣམ་རྒྱལ། འབྲིང་རིམ། འབྲིང་རིམ་གཏན་འཇགས་སློབ་གྲྭ། རྣམ་རྒྱལ་སློབ་གྲྭ་ནས་རེད་དོ། ང་ཚོ་གྲོང་གསེབ་ནས་དེ་ནས་དེ་རྣམ་རྒྱལ་སློབ་གྲྭ་ཡོང་གི་ཡོད་རེད། རྣམ་རྒྱལ་སློབ་གྲྭ་གསུམ་ཡོད་རེད་དེ། བཅར་འདྲི་བྱོས། ཀརྨ་སྒྲོལ་མ། ག་འདྲ་འདུག་ཞིང་ལས་འཚོ་བ་ལོ་ད། གྲོང་གསེབ་དེ་ཞིང་ལས་བྱས་སྐྱིད་པོ་དེ། གུང་སེང་ཉི་མ་ག་ཚོད་ལེན་སླེབས་རེད། ཉི་མ་15། ད་ལྟ་ག་རེ་གུང་སེང་རེད། ཁྱེད་ཚོ་ལོ་འཁོར་རྒྱུགས་སྤྲོད་ཚར་ནས་རེད་ག་རེ། དེ་ནི་སྒྲོལ་མ། སྒྲོལ་མ་ལོ་ད་མྱོང་ཚོར། ཞིང་ལས་ག་འདྲ་འདུག་གྲོང་གསེབ། ཡ་ཟླ་བ་ཚེ་རིང་། ག་རེ་འདི། གྲོང་གསེབ་འདི་ར་ཡོད་པས་ཏེ། ཝའིལ་ཌི་བེ་རི། རྟ་མང་གི་འདི་ལ་སྤོ་ལངས་ནས་རེད་སྤོ་ལངས། ཡ། ཡ་ཁྱེད་རང་གཉིས་རེ་རེ་ཟོ། ད་ཟོ། ཟོ། ཉ་ལང་ལ་ཉ་ལང་། ཨ་ཙ་ཉེ་ལ་གོ་ཐུང་། གར་དུ། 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 ཡ་ཟོ། དེ་ཞིམ་པོ། ཞིམ་པོ་འདུག་ཞིམ་པོ་དེ། ཨོ་ད་གིན་ངས་ཞིང་ཁ་ནང་ལ་མང་པོ་ར་ཡ་ཅིག་ག་རེ་ལབ་ན་འདི། འདི་དེ། དང་པོ་དེ། དེ་ལོ་མ་དེ། དང་པོ་ཡིན་དེ་དེ་ལ་ཡ་སྐྱུར་བཅུག་མ་ཟེར་ཏེ། ད་ངས་ཟས་ཤིག་སྟོན་དགོས་པ་མ་རེད་དེ། དེའི་བྲོ་བ་མངར་སྐྱུར་འདྲེས་མ་ཡོད། དེ་ཕྲུ་གུ་དང་གཙང་མ་བྱེད། གཙང་མ་ཁྲུས་དེ་འདི། ཨ་མ་མ་ཞིམ་པ། སྐྱུང་པ། རྟ་མང་གི་སྐྱུང་པ་ལ་སྐྱུར་མོ་ལ། སྐྱུར་མོ་ཡོད་རེད་ས། ཉི་མ་ཆུང་ཆུང་སྐབས་སུ་ད། འཚོ་བའི་མཐུན་རྐྱེན་ཡག་པོ་མེད་པའི་སྐབས་ལ་རེད་ད། དེའི་སྐབས་སུ་ང་ཡང་ཞིང་ཁ་ནང་ཡོད་དུས་འཚོ་བ་སྐྱེལ་དུས་ཆུང་དུས་སྐབས་སུ་དེ་དཔེ་དཔེ་མང་པོ་ཟ་ཡོད། གྲོད་ཁོག་ལྟོགས་འདི་བར་ཟ་ཞིང་དེ་ཚང་མ། དེ་ཁོ་རང་རྩ་བ་ཡང་ཟ་ཡི་མེད་ད། ཟ་ཉིན་དེ། བྲོ་བ་གཅིག་པུ་གཅིག་དེ། Oh no. བྲོ་བ་ཟེར་དེ་འདྲ་ཡོད་ད། སྐྱུར་མོ། དེ་ཡང་སྨན་འདྲ་སྨན་གཞུང་ནང་ལོགས་ལ་བེད་སྤྱོད་བཏང་ཡོད་ད་འདྲ་ཅིག་པས། སྐྱུར་བཅུག་མ་སྐྱུར་བཅུག་མ། བོད་སྐད་དང་། དེ་རྗེས་ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། དེ་རྗེས་བཅུག་མ། ལ་ཅ་བཏགས་ལྕ་ཞབས་ཀྱུ་ལྕུ་ག་ལྕུག་མ་ཡིན་ཟེར་བའི་དྲན་དག་ཆ་དེ། དེ་ལ་ཡ། ད་ང་ཚོ་ཙ་ར་ས་ར་ཅིག་ཉིན་གུང་ཁ་ལག་བག་ལེབ། ཞོགས་ཀས་བག་ལེབ་བཟོས་ནས་ཡོང་ཡིན་པ། གྲོད་ཁོག་ལྟོགས་ཟེར་མཁན་ཚོ། ལྟོགས་སོང་། གྲོད་ཁོག་ལྟོགས་ད། ཁོ་རེ། ཁོ་རེ། བླ་མའི་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མའི་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མའི་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཐར་པ་ཀུན་གྱི་དབུས་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདྲེ་ཐོགས་མེད། བདག་ལྟ་ལས་ནོར་སེམས་དཔའི་བཀའ་དྲིན་ཆེ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། བདག་སོགས་འཁོར་བཅས་ཆོས་ལ་ཐམས་ཅད་དུ། དཀོན་མཆོག་གསུམ་ལ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཡ་སོ། ཁྱེད་ལ་ཡོད་དོ་སྨྱོན་པའི་ཡོད་ད། རྡོ་རྗེ། ཨོ་ད་གནམ་གཤིས་ཆར་པ་རྒྱག་རོགས་བྱེད་འདུག་ད་ང་ཚོ་ཙ་ར་ས་འགྲོ་དགོས་ད། ཡ་ད་རྡོ་རྗེ་མཉམ་པོ་དེ་མགྱོགས་པོ་རེ་རེ་བཏང་ས་ཡོད། མཉམ་མཉམ་སློབ་གྲྭ་ལས་མང་པོ་ཟ་ཉོ་རེད། ཨེ་ཞོག་གོ་ཞོག་གོ་ཞོག་གོ། ཨེ་མཉམ་ཟེར་ད། ཡ། ཙོག་ཙོག་གཅིག་པུ་ཟ་རེད། རྨོ་ལགས་ཞོག་ཁོ་སྐྱེལ་ལ་ཤག་མཉམ་དུ། དེ་ཟེར་བས། ད་ཆར་པ་ཆར་བཏང་གི་འདུག་མགྱོགས་པོ་འགྲོ་རེད། ང་ཚོ་ཆུ་ཆུ་རླངས་འཁོར་ཟིན་ག་འགྲོ་རེད། མ་རེད། ནས་ད། ཧུ། སྐྱིད་པོ་ར་ཁྱེད། གོམ་པ་རྒྱག་མ་དགོས། ཡ་རྡོ་རྗེ། སྐད་ཆ་བཤད་ད། བཀྲ་ཤིས་བདེ་ལེགས་ལ། ཡ་ལག་པ་གཉིས་འདུག་ར་ཁྱོད། ཨོ་བཀྲ་ཤིས་བདེ་ལེགས། ཨོ། དེ་ནི། བདེ་བོ་ཡིན་པས་ལབ། བདེ་བོ་ཡིན་པས་ལབ།